ལགས་སོ། ཁོང་གི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལན་ང་ཚོ་ཡོ་རོབ་བོད་དང་མཉམ་དུ་ཞེས་པའི་ལས་འགུལ་ཐེངས་བཞི་པ་དང་གསུམ་བཅུའི་དུས་དྲན་ཐེངས་དྲུག་པའི་རེ་དྲུག་པ་དེ་ཐོག་ལ་ཡང་མཉམ་ཞུགས་གནང་དུས་ཙམ་པ་ལ་ཅིག་ཚོར་སྣང་འདྲ་བོ་ག་འདྲ་བྱུང་སོང་། ཚགས་ཚུད་པོ་དང་ཅིག་ནུས་པ་ཐོན་པོ་འདྲ་བོ་བྱུང་སོང་ངས། ང་ཅིག་གི་དགའ་པོ་ཞེ་དྲག་བྱུང་། གཅིག་ནི་བོད་པ་ག་ལ་གང་འཚམ་མང་པོ་སླེབས་ཤག་ཨ་ནི་མང་པོ་ཅིག་ས་ཐག་རིང་མོ་ནས་སླེབས་པ་རེད་བ། སླེབས། དེ་འདྲ་ཡིན་ཙང་མི་མང་པོ་དེ་ག་ཚོད་ཡོང་བ་ལ་དགའ་པོ་བྱུང་། ཨ་ནི་ལྷག་དོན་དུ་ད་ལྟ་ཅིག་གི་ཨ་མི་རི་ཀ་ནས་ད་ང་ཚོའི་གི་ལོ་མང་པོའི་གི་བློས་འཁེལ་བའི་གི་གྲོགས་པོ་རི་ཆར་གིར་ཕེབས་འདུག་བ། དེ་འདྲ་ཡིན་དུས་ཁོང་ཨ་ནི་ཅིག་གསར་འགོད་པ་མང་པོ་གིས་ཁོ་རང་ཡོད་ཙང་ཡང་དེ་རིང་ཅིག་གི་ང་རང་ཚོ་འདི་འདུ་འཛོམས་བྱས་པ་དེ་ལ་ཡང་དོ་སྣང་ཆེན་པོ་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ཅིག་གི་ལོ་ཡང་གཞོན་གཞོན་དེ་འདྲ་བོད་མི་ལོ་གཞོན་གཞོན་དེ་འདྲ་ག་ལ་གང་འཚམ་སླེབས་ཤག་དེ་ཡིན་ཙང་དེ་ལོ་གཞོན་གཞོན་མང་པོ་མཉམ་ཞུགས་བྱས་པ་དེ་ལ་ཡང་དམིགས་བསལ་གྱི་དགའ་པོ་བྱུང་། དེ་རིང་གཙོ་བོ་གཅིག་གི་སྤྱིར་བཏང་ཕྱོགས་ཡོངས་ནས་བལྟས་པ་ཡིན་ན་དེ་རིང་གཅིག་གི་གསུམ་བཅུ་དུས་དྲན་དེ་གྲ་སྒྲིག་ཡག་པོ་ཞེ་དྲག་བྱས་ཤག་མི་ག་ལ་གང་འཚམ་སླེབས་ཤག་ཨ་ནི་གསུང་བཤད་གནང་མཁན་ཚང་མས་ཀྱི་རི་ཆར་གིར་དང་དེ་ཚོའི་གི་གསུང་བཤད་ཞེ་དྲག་ཧ་ལས་པའི་ཡག་པོ་གནང་སོང་། དེ་ཙང་དུས་དྲན་གསུམ་བཅུ་དུས་དྲན་དུས་དྲན་དེ་ཡག་ཐག་ཆོད་བྱུང་སོང་བསམ་གྱི་འདུག་ད་གསུམ་བཅུ་དུས་དྲན་ཐོག་དཔེར་ན་59དེ་བོད་ལ་ཕྱིན་ནས་60ཐམ་པའི་ལོ་ད་ག་རང་རྒྱལ་བ་རིན་པོ་ཆེ་གིས་རྡ་རམ་ས་ལའི་ཐུགས་གསུང་འཕྲིན་གནང་ནས་ཐུགས་གནང་འདུག་བ། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་རྗེས་ད་ག་རང་ལ་དབུ་འཛུགས་གནང་བ་ཟེར་དགོས་རེད། ད་མཉམ་ཞུགས་ག་ས་རེད་སྲུང་བརྩི་ཞུས་ཆོག་ཅིག་རེད་འདུག་བ། ཨ་ནི་དེ་བྱེད་དུས་ད་བོད་མི་ཚོ་གིས་ད་ལྟ་བར་དུ་ལོ་60ལ་དེ་བཅད་མ་བྱས་ནས་གནང་ཡོད་དུས་དེ་ཐོག་ནས་ད་ང་ཚོ་གིས་ཅིག་ག་ལབ་རེད། དེ་མཚོན་དོན་འདྲ་བོ་ཤུགས་ཆེ་ཤོས་འདྲ་བོ་ག་རེ་སྟོན་དགོས་ཡོད་ན། བོད་མི་ཚོ་སེམས་ཤུགས་ཆག་མེད་པ་མཚོན་དགོས་རེད་པས། ཡང་ན་ག་རེ་དེ་ག་འདྲ་འདྲ་བོ་ད། དེའི་ཐོག་ལ་ལྟ་ཕྱོགས་འདྲ་མི་འདྲ་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་ལོ་སྟོང་ན་དེ་འགྲོ་གི་ཡོད་རེད་ཟེར། ཡིན་ན་ཡང་ང་རང་ཚོ་གི་ལོ་སྟོང་ན་དེ་ཕྱིན་པ་ཡིན་ན་ཡང་བོད་པའི་གི་དམིགས་ཡུལ་དེ་ད་ལྟ་འགྲུབ་ཡོད་མ་རེད་བ། བོད་པའི་དམིགས་ཡུལ་དེ་བོད་ནང་ལ་བོད་པ་ཚོ་གི་ཨ་ནི་ཅིག་གི་གནས་ཐུབ་ཡ་དང་བོད་ནང་ལ་བདག་དབང་དེ་བོད་མི་ཚོ་ལ་ཡོད་ཡ་ཞིག་དགོས་ཀྱི་ཡོད་རེད་བ། དེ་གི་དམིགས་ཡུལ་དེ་ད་ལྟ་འགྲུབ་ཡ་བསྡད་དེ་ཡོད་རེད་བ། དེ་ནི་ཡིན་ཙང་ལྟ་ཕྱོགས་དེ་གཅིག་རེད། ད་ཡང་ལྟ་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན། ལྟ་ཕྱོགས་གཞན་དག་དེ་ག་རེ་ཟེར། རྒྱ་མིའི་ཕྱོགས་ནས་བལྟས་པ་ཡིན་ན། 1950ཐམ་པ་ལོ་མའོ་ཙེ་ཏུང་གིས་གཅིག་གི་རྒྱ་མི་གི་གཅིག་གི་དམག་མི་གཅིག་གི་བཅིངས་འགྲོལ་དམག་མི་བོད་ནང་ལ་བཏང་དུས་གོང་ལོ། 1950ཐམ་པ་ལོ། རྒྱ་མི་མའོ་ཙེ་ཏུང་གིས་གཙོས་པའི་རྒྱ་མི་གི་དཔོན་པོ་དེ་ཚོ་གིས་ད་ང་ཚོས་དམག་མི་བཏང་བ་ཡིན། དམག་བརྒྱབ་སྟེ་ལོ་10 15གཞུག་གུ་ལ་བོད་ཟེར་ཡ་དེ་གི་རྙོག་དྲ་རྩ་བ་ཉིད་ནས་མེད་པ་གོ་ཡ་མེད་པ་ཆགས་ཀྱི་རེད་བསམ་ཡོད་རེད། དེ་ཚོའི་གི་དེའི་སྐབས་ཀྱི་རྒྱ་མིའི་འགོ་ཁྲིད་དེ་ཚོ་གིས། དེ་ནང་བཞིན་1959ལོ་རྒྱལ་བ་རིན་པོ་ཆེ་བཙན་བྱོལ་བོད་ཅིག་གི་རྒྱ་གར་ལ་བཙན་བྱོལ་ལ་ཕེབས་དགོས་ཐུག་པའི་སྐབས་ལོ། ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་མི་ཁྲི་བརྒྱད་ཅིག་རྒྱ་གར་ལ་འགྲོ་དགོས་ཐུག་པའི་སྐབས་ལོ། སྐབས་དེ་དུས་རྒྱ་མི་དཔོན་རིགས་ཚོས་ག་རེ་བསམ་ཡོད་རེད་ཟེར་ན། དེ་ང་ཚོས་ཀྱི་ཐག་གཅོད་དེ་ལབ་ཐུབ་ཀྱི་རེད། རྒྱ་མི་དཔོན་པོ་ཚོས་ལོ་10 15 20གཞུག་གུ་ལོ་བོད་ཟེར་མི་དེ་གི་རྙོག་དྲ་དེ་གོ་ཡ་མེད་པ་མཐོང་ཡ་མེད་པ་རྩ་མེད་དུ་བཟོ་ཐུབ་ཀྱི་རེད་ཟེར་ན་ཁོང་ཚོས་ཀྱི་རེ་བ་བརྒྱབ་པ་རེད། ཁོང་ཚོའི་གདེང་ཚོད་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་དེང་སང་ད་ལོ་2025ལོ་བོད་ཀྱི་གནད་དོན་ཟེར་ཡ་དེ་ད་ལྟ་ཡང་ལྷག་བསྡད་ཡོད་པ། ད་ལྟ་ཡང་གཅིག་གི་འཛམ་བུ་གླིང་ནང་ལ་བོད་ཀྱི་གནད་དོན་ཟེར་ཡ་དེ་ཚང་མས་ཀྱི་དོ་སྣང་བྱེད་དགོས་ཡ་དང་ཨ་ནི་གཅིག་གི་སྐད་ཆ་བཤད་དགོས་ཡ་གཅིག་གི་གནད་དོན་ཆགས་བསྡད་ཡོད་རེད་བ། ཨ་ནི། རྒྱ་མི་གུང་ཁྲན་ཏང་གི་སྲིད་གཞུང་དེ་སྲིད་གཞུང་ དེ་ག་ཙམ་ཅིག་མ་རེད་ཙ། འཛམ་བུ་གླིང་ནང་ལོ་སྲིད་གཞུང་གདུག་རྩུབ་ཆེ་ཤོས་དང་སྟོབས་ཤུགས་ཆེ་ཤོས་ཀྱི་སྲིད་གཞུང་ཅིག་ཆགས་ཡོད་རེད། སྲིད་གཞུང་དེ་གི་ལོ་70་ལྷག་ཙམ་རིང་ལོ་བོད་ཟེར་ཡ་དེ་གི་བོད་པའི་གི་གནད་དོན་ཟེར་ཡ་དེ་གོ་ཡ་དང་མཐོང་ཡ་མེད་པ་བཟོ་དགོས་བསམ་ཡོད་རེད། ད་ལྟ་ཡང་ཁོ་རང་ཚོའི་གི་དམིགས་ཡུལ་དེ་འགྲུབ་ཡོད་མ་རེད། དེ་གི་ག་རེ་བསྟན་གྱི་ཡོད་ཟེར་ན་བོད་པའི་གི་ནུས་པ་དེ་བསྟན་གྱི་ཡོད་རེད། བདེན་པའི་ནུས་པ་དེ་བསྟན་གྱི་ཡོད་རེད། དེ་ཡིན་ཙང་ང་ཚོ་བློ་ཕམ་དགོས་ཡ་དང་ཅིག་གི་བློ་ཞུམ་དགོས་ཡ་གི་རྩ་བ་ཉིད་གནས་ཚུལ་མ་རེད་བསམ་གྱི་འདུག་ངས། ད་སྐུ་ངོ་གི་རང་གི་ཉི་མ་བཀའ་སློབ་ཅིག་ལ་དེ་གནང་ཤག་ད་འདི་རྒྱ་ནག་གི་ད་དཔོན་རིགས་ཚོ་ལྟ་བ་ཡིན་ན་བོད་རྒྱ་འབྲེལ་མོལ་དེ་ཕལ་ཆེར་ད་གནས་སྐབས་ཡོང་ས་མ་རེད་ཟེར་འདུག་གསུངས་ཀྱི་འདུག་ཡིན་ན་ད་ད་ལན་ཡང་རྒྱ་མི་གི་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དྲི་བ་ཅིག་དང་སྦྲགས་བྱས་ནས་ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཆ་རྐྱེན་ཁ་ཤས་ཅིག་བཏོན་ན་ཕལ་ཆེར་ཅིག་སྐད་ཆ་བཤད་ཀྱི་ཡིན་མདོག་མདོག་རྣམ་འགྱུར་ཅིག་བསྟན་རེད་བ། ཨ་ནི་སྐུ་ངོ་གི་དེ་ཐོག་ལ་གཟིགས་ཚུལ་གང་ཡིན་ན། སྐད་ཆ་དེ་ཚོ་ལོ་ང་འདྲ་བྱས་ནས་ཡིད་ཆེས་རྩ་བ་ཉིད་ནས་མེད། དེ་མགོ་སྐོར་བཏང་ཡག་གི་སྐད་ཆ་རེད། ང་དེ་ཁོང་ཚོའི་གི་ང་ཚོ་བོད་པ་ཚོ་ལོ་མཐོང་ཆུང་བྱེད་ཀྱི་ཡོད་པ་དང་། ང་ཚོ་བོད་པ་ཚོ་ལ་ལྟ་ཕྱོགས་དེ་ལོ་མཐོང་ཆུང་གི་ལྟ་ཕྱོགས་ཅིག་ཡོད་པ་དེ་གི་གནས་ཚུལ་རེད་པ་ཚེ། བོད་མི་ཚོ་གི་དངོས་ཡོད་གནས་སྟངས་དང་བོད་མི་ཚོ་གི་ཐོབ་ཐང་ལ་དངོས་ཡོད་ཐོབ་ཐང་ལ་ཁོ་རང་ཚོ་གི་ཅིག་གི་བསམ་བློ་གསར་པ་ཅིག་འཁོར་ཏེ་ཨ་ནི་ཅིག་གི་མཐོང་གསར་པ་ཅིག་དང་ཆ་འཇོག་གསར་པ་ཅིག་བྱེད་ཀྱི་ཡོད་པའི་རྣམ་འགྱུར་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ཙང་ངས་དེ་ཅིག་མཐོང་ཆུང་བྱས་པའི་སྐད་ཆ་རེད་ཟེར་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་ལྟའི་རྒྱ་ནག་སྲིད་གཞུང་ལ་ཁྱེད་རང་ཚོ་བལྟས་དང་། བོད་གཅིག་པུ་མ་རེད། རྒྱ་ནག་ཡོངས་རྫོགས་ལོ། རྒྱ་ནག་ཡོངས་རྫོགས་ལོ་གུང་ཁྲན་ཏང་གིས་དམ་དྲག་བྱས་པ། དམ་དྲག་བྱས་པ་དང་བཙན་གནོན་ཤུགས་ཆེ་རུ་ཆེ་རུ་བཏང་པའི་དུས་ཚོད་ཅིག་ཆགས་ཡོད་རེད། གཟིགས་དང་། ཁོང་ཚོས་ཧོང་ཀོང་ལ་ག་འདྲ་བྱས་སོང་། ཨུ་གུར་ལུང་པ་ཤིན་ཅང་ལ་ག་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་ཁོང་ཚོས་བོད་ཀྱི་གནས་སྟངས་ཐོག་ལ་ཁོང་ཚོས་ཀྱིས་ནི་མ་འདྲ་བ་ཞིག་བྱེད་ཀྱི་རེད་བསམ་གྱི་འདུག་པས། ག་རེ་བྱས་ཏེ་བྱེད་དགོས་རེད། དེ་ཡིན་ཙང་དེ་འདྲའི་གི་ང་ཚོའི་གི་རེ་བ་སྟོང་པ་བྱེད་རྒྱུ་ཡོད་མ་རེད་བསམ་འདུག་ད་ཡིན་ན་ཡང་རྒྱ་ནག་སྲིད་གཞུང་དེ་རྒྱ་ནག་གི་གནས་སྟངས་དེ་ད་ལྟ་ནང་བཞིན་ཅིག་ད་གནས་སྟངས་ཡུན་རིང་པོ་ཁྱོན་ནས་གནས་ཐུབ་ཀྱི་མ་རེད། རྒྱ་ནག་ལ་འགྱུར་བ་འགྲོ་གི་རེད། གཅིག་གྱུར་གྱི་སྲིད་དབང་གཅིག་གི་ག་རེ་ཟེར། སྲིད་ཇུས་ཀྱི་སྲིད་གཞུང་གཅིག་གྱུར་གྱི་སྲིད་གཞུང་གི་ལམ་ལུགས་ཚང་མ་ཡུན་རིང་པོ་ཁྱོན་ནས་གནས་ཡོད་མ་རེད། གཅིག་གྱུར་གྱི་སྲིད་གཞུང་ལམ་ལུགས་ཚང་མ་རྫོགས་ཡག་གི་དུས་ཚོད་ཅིག་ད་ལྟ་བར་དུ་ལོ་རྒྱུས་ནང་བལྟས་པ་དང་རྟག་པར་བྱུང་ཡོད་རེད། དམངས་གཙོའི་གཞུང་དེ་ཚོ་ལོ་བརྒྱ་ཕྲག་མང་པོ་གནས་མི་གི་སྲིད་གཞུང་ལམ་ལུགས་མང་པོ་ཡོད་རེད། གཅིག་གི་སྲིད་གཞུང་གཅིག་གཅིག་གྱུར་གྱི་སྲིད་གཞུང་ཚང་མ་ཨུ་རུ་སུ་སུ་འདྲ་ཅིག་ཡིན་ནའི་ཨུ་རུ་སུ་དམར་པོ་སུ་འདྲ་ཅིག་ཡིན་ནའི་ལོ་70་ལྷག་ཙམ་གནས་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱ་ནག་ད་ལྟའི་གི་རྒྱ་ནག་སྲིད་གཞུང་དེ་ཡང་ཡུན་རིང་པོ་ཁྱོན་ནས་གནས་གི་མ་རེད། དེ་ལ་འགྱུར་བ་འགྲོ་གི་རེད། དེ་འདྲ་ཡིན་ཙང་འགྱུར་བ་ང་རང་གི་མཐོང་ཚུལ་ལོ་བོད་ཀྱི་གནད་དོན་ཐོག་ལོ་འགྱུར་བ་གལ་ཆེ་བ་དང་ཨ་ནི་གཅིག་གི་གནད་དོན་གལ་ཆེ་བ་དེ་ཚོ་ད་ལྟ་ཡང་ཡོང་ཡ་བསྡད་བཞག་བསམ་གྱི་འདུག་ཨ་ནི་དེ་ཡོང་པའི་སྐབས་ལ་འགྱུར་བ་ཆེན་པོ་ཡོང་པ་དང་གོ་སྐབས་བཟང་པོ་ཡོང་པའི་དུས་ཚོད་ལ་ང་ཚོ་གྲ་སྒྲིག་དགོས་རེད། ང་ཚོ་གྲ་སྒྲིག་བྱེད་ཀྱི་ད་ལྟ་དུས་ཚོད་རེད། གྲ་སྒྲིག་ཡག་པོ་ཅིག་བྱེད་པ་ལ་གཙོ་བོ་དེ་ག་རེ་ཟེར་ང་ཚོ་འཆམ་མཐུན་དགོས་རེད། གཅིག་སྒྲིལ་དགོས་རེད། ཨ་ནི་ང་ཚོའི་གི་སྒྲིག་འཛུགས་དེ་སྒྲིག་འཛུགས་ཚགས་ཚུད་པོ་ཨ་ནི་གཅིག་གི་ནུས་པ་ལྡན་པའི་ལས་ཀ་བྱེད་ཐུབ་པའི་གི་སྒྲིག་འཛུགས་ཅིག་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་གྲ་སྒྲིག་ཡག་པོ་བྱེད་ཡ་དེ་ད་ལྟའི་དུས་ཚོད་ཀྱི་ང་ཚོའི་གི་ལས་འགན་གཙོ་བོ་དེ་ཆགས་ཡོད་རེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།